ཨོ་ཡུ་ཊུབ་ནང་མི་ཚོ་ལ་སྔ་དྲོ་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དེ་རིང་ང་ཚོ་གཅིག་ཡུ་ཊུབ་བཟོ་མཁན་བུ་མོ་གཉིས་མཉམ་དུ། ང་ལ་བུ་མོ་གཅིག་གིས་ཕོན་སླེབས་སོང་། ང་ཚོ་ཡུ་ཊུབ་བཟོ་མཁན་དེ་ཚོ་ཁ་ལག་གཅིག་མཉམ་དུ་ཟ་ག་འགྲོ་ལ། དེ་ལ་ང་ཚོ་གཞིས་ཆགས་ལ་པི་སིས་ལ་ཁ་ལག་ཟ་ས་གཅིག་ཡོད་རེད། དེ་ཟ་ཇ་པ་ཏི་ཇ་པ་ཏི་གི་ཞིང་ཁ་དཀྱིལ་མ་ལ་ཁ་ལག་ཟ་ས་འདྲ་བོ་ཀིམ་ཏོ་ཧོ་སུ་ཡོད། དེ་ཁྱེད་ཚོ་ལ་སྟོན་དགོས་བསམ་སོང་། ང་ཚོ་གཞིས་ཆགས་ལ་ཡ། ད་ང་ཚོ་གཞིས་ཆགས་སྙིང་རྗེ། གཞིས་ཆགས་སྙིང་རྗེ་ཆེན་པོ་ཆེན་པོ་ད་མ་རེད། ཡིན་ན་ཡང་ད་དེ་ལས་དཔའ་བའི་ཡང་ས་ཆ་སྙིང་རྗེ་མོ་འདི་འདྲ་མཐོང་ཡ་ཡོད་རེད། ངས་སྟོན་དགོས་ཨ་ཁྱེད་ཚོ་ལ། ད་ང་རེ་ཌི་བྱས་ཚར་ཡིན། རེ་ཌི་ལ་ཡིན་ཞུ་ཞུ་དེ་འདྲས་གང་ང་ཚོ་བྱེད་ཀྱི་མ་རེད་བ། བྱེད་ཤེས་ཀྱི་མ་རེད་དེ། ད་ག་ལ་ཡིན། ཏིས་ཀོ་ཨ། འདྲེ་ཕྱིན་ཏེ་བ་དེ། ཕྲུ་གུ་མཉམ་ལ་ར་ཞེ་དྲག་ཞེ་དྲག་གར་བཟོ་ར་ཕྲུ་གུ་ཨ་མ་རྒན་གོག་ཆགས་ཚར། དེ་སངས་རྒྱས་ཚེ་རིང་དེ། སངས་རྒྱས་ཚེ་རིང་། སྟོན་ད་མ། སངས་རྒྱས་ཚེ་རིང་ཨ་ཅི་ད་མ་གོ། སངས་རྒྱས་ཚེ་རིང་པའི་རེ་ཌི་བྱེད་ས་ཡིན། ད་ཁོང་ཚོ་ལེན་ག་ཡོང་གོ་ལ་ཟེར། ད་གུ་གུ་བསྡད་ཤེས། ཕྲུ་གུ་མཉམ་ལ་ཡང་སྦག་སྦག་བཏང་ཡས་ལ་ཏིས་ཞེད་ཀྱི་འདུག་ར། གཞན་པ་གཅིག་པོ་ཡིན་ན་ད་སོ་སོ་སྦག་སྦག་བཏང་འགྲོ་ཤེས་ཡོད་ར། ཕྲུ་གུ་མཉམ་ཞེད་ཀྱི་འདུག་ལེན་པ། ཁྱེད་རང་ཚོ་ལེན་ག་ཡོང་ན་ཤོག་ཟེར་རིན་པ། ལེན་ག་ཡོང་གོ་ལ་ཟེར། ཆུ་ཚོད་11་ལ་ཡོང་གོ་ལ་ཟེར། ཚང་མ་ཡུ་ཊུབ་བཟོ་མཁན་རེད། ད་ང་ཚོ་མི་གསུམ་བཟོས་ས་རེད། ཕལ་ཆེར་ཧང་མ་གསུམ་བཟོས་ས་རེད། འོ། ཡུ་ཊུབ་བཟོ་མཁན་རེད། ཁོ་ཚོ་གསུམ། ཁོ་ཚོ་གཉིས་ཀ་ཡུ་ཊུབ་བཟོ་མཁན་རེད། དེ་ང་ཚོ་ཁ་ལ་ང་ཚོ་པ་རོ་སི་གཅིག་ཡོད་རེད། ཡུ་ཊུབ་བཟོ་མཁན། ཡང་ཁོ་སྙིང་རྗེ་ཕྲུ་གུ་གཉིས་གཉིས་འདུག་འོན་ཏེ་འགྲོ་མ་ཡིན་ཟེར་ཡོ། དེ་དཀའ་ལས་ཁག་པོ་འདུག་ཟེར། ཕྲུ་གུ་མཉམ་ལ་འགྲོ་ཡ་ལ་ངས་སྐད་ཆ་དྲིས་པ། དེ་དེ། ང་ཚོ་ཕོན་ཨེ་འདྲ་ཡག་པོ་མེད་ར། ཀེམ་ར་ཟུམ་འཐེན་ན་གཙང་མ་མི་འདུག་ད་དེ། ནན་ལ་ལེའུ་དོ་པོ་ཆོ་མོ། ད་མོ་ལེན་ག་ལེ་ཤི་ཀུན་ཇུ་སུན། གཅིག་སྒུག་སྒུག་སྒུག་བེ་བི་ཁོ་ངུ་ངུ་ཐེབས་ཆ་གཅིག་སླེབས་སྟ། ཆུ་ཚོད་11་ལ་སྟ། 11་ཕྱེད་ཀ་ཟིན་སྟ། ད་ང་ཚོ་འགྲོ་དེ་སངས་རྒྱས་ཐོབ་སངས་རྒྱས། ད་སངས་རྒྱས་སངས་རྒྱས་གཅིག་ངུས་ངུས་ངུས་ད་དེ་ལས་ར། ད་ཁོ་སྐྱིབས་ད་ཅིག་དེ་ངས་དེ་ངས་དེ་ངས་ཅིག་བ་ཁྱེད་ཚོ་ལ། ད་དེ་ལས་ར་ཡང་ནོ་ནོ་དབང་མོ་ལ་སྒུག་དགོས་ཡོད་ཟེར་ཡ། ནོ་ནོ་དབང་མོ་ལ་སྒུག་བསྡད་ཤག་ཡོད་ད། དེ། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ཡུ་ཊུབ་རེད། ཡུ་ཊུབ་པར། དེ་རིང་ཡང་ཡུ་ཊུབ་པར། གནམ་གཤིས་བསིལ་པོ་ཡག་པོ་འདུག་འགྲོ་དགོས་ལ་ཡིན་པ་ཡ། ཁ་ན་འདྲེ་ལ་ར་ཅིག་འདུག་ར། འོ་དེ་ཕྱིན་ནས་ཁ་ན་ང་ཚོ་ས་ན་ནི། ཡང་ཚོང་རྒྱག་ག་འགྲོ་ཡ་རེད་ར། ཚོང་རྒྱག་ག་འགྲོ་ར། འོ་དེ་ཕྱིན་ནས། བི་ཛི་ནེ་སི་ཝུ་མེན་རེད་ད། འོ་ཡེ་ལས་སླ་པོ་མ་རེད་ད། ད་ཨ་ཡེ་ཧི་རོ་གཉིས་འདི་ལ་སྒུག་བསྡད་ཤག་ད། དེ་ཕྲུ་གུ་མེད་རེད་ད། ད་འདི་མོ་ལས་ཁག་པོ་དཔེ་འདུག་ཆོམ་ཁག་པོ་དཔེ་འདུག་ང་ཚོ་ཕྲུ་གུ་ཡོད་མཁན་པུ་ར་གཉིས་ལ་སླེབས་རེད་ད། སངས་རྒྱས་ཚེ་རིང་འགྲོ་ཡི་འགྲོ་གི་འདུག་སངས་རྒྱས་ཚེ་རིང་རྩ་ཀི་མ་ལ་ཝའི། ཨ་ས་ཡ་ཇོག་སོ། ཨ་ཕ་གི་དུང་དཀར་ད་སངས་རྒྱས། ཨོ། བོ་ར་ན་ཀ་དེན་ད་ཤི་ཡ་ཡི་ལ་གོ་ཅི། ད་དེ་ཁོང་ཚོ་རྒྱབ་ལོགས་ནས་སླེབས་ཡོད་རེད། ད་ང་ཚོ་འགྲོ་དེ་སྙིང་རྗེ་མོ་འདྲ་པོ་རེད་ཤག་ཡ། ང་སྐད་ཆེད་དུ། ང་སྐད་ཆེད་དུ་མོ་སྐད་བཏང་འདུག་ད། ད་མོ་ཡང་ང་ཚོ་ལོ་ག་ཡོང་འདུག་ལ་མོ་ལེན་ག་ཤོད་ལབ་པ་ཡིན་ལ་སྙིང་རྗེ། ད་དེའི་ཤ་ལ་འགྲིག་འདུག་ཡ། ག་ཡ་འགྲོ་མ་འགྲོ་ག་གོ་འདུག་ད་བ་ཟར་སླེབས་ནས་ངས་སྟོན་གོ་ཨ་ཁྱེད་ཚོ་ལ། དེ་རིང་བ་ཟར་ད་མ་རེད། མེན་བ་ཟར་ད་ང་ཚོ་གཟའ་སྤེན་པ་དང་ཟླ་བ་ཉིན་མོ་བཙུགས་རེད་བསམས། ཡ་ཡ་ངས་སྟོན་གོ་ཨ། ཕར་སླེབས་སྟོན་གོ་ཨ་ཁྱེད་ཚོ་ལ། ལམ་ཁ་ཏིས་སྟོན་གོ་ར། ཁ་ཤས་ཀྱིས་སྙིང་རྗེ་ལམ་ཁ་དེ་འདྲ་ཡང་ཏིས་སྟོན་གྱི་འདུག་ལབ་ཀྱི་འདུག་ར། ལམ་ཁ་སྟོན་གྱི་མི་འདུག་ལབ་ཀྱི་འདུག་ར། དེ་ལམ་ཁ་སྟོན་གོ་ད། ད་བ་ཟར་ལ་སླེབས་འགྲོ་ཡོད་རེད་དེ་ལམ་ཁ་དེ། དེ་ལོག་འགྲོ་དུས་ང་ཚོ་ཀེམ་ཞི་བ་གི་མཆོད་རྟེན་དང་དེ་འདྲ་སྟོན་གོ་ངས། ད་ལྟ་སྟོན་ཡ་རག་མ་སོང་། ད་ཡིན་ན་པེ་ཊྲོལ་པམ་ལ་ཏིས་སྒུག་དགོས་ཡོད་ལ་ཁོང་ཚོ། སྣུམ་བླུག་དགོས་ཡོད་ལ། ད་ང་རང་གཉིས་དེ་ལ་ཏིས་སྒུག་གི་རེད། ཁོ་རང་ཚོ་སླེབས་ཡ་མི་འདུག་ད། དེ་པེ་ཊྲོལ་པམ་ཨིན་ཌི་ཡན་ཨོའིལ། ཨིན་ཌི་ཡན་ཨོའིལ་ལ་ཏིས་སྒུག་དགོས་ཡོད། སྣུམ་བླུག་གི་ལ་ད་ར། ང་ཚོ་དེ་ལས་ར་ཉེ་ཉེ་སྒུག་དེ་ར་ཁོང་ཚོ་ཕར་འགྲོ། ད་མོ་ཕོན་བཏང་དེ། དེ་ད་བ་ཟར་སླེབས་འགྲོ་ཡོད། ད་འདི་སེའུ་ཞིག་འདུག་ཁང་པ་སེའུ་ཞིག་མོལ་ཡིན་ལ་འོར། ད་མོལ་དེ་ག་འདྲ་ཡོད་ཧ་གོ་མ་སོང་། ང་འགྲོ་མ་མྱོང་། ང་ཚོ་གཞིས་ཆགས་ཀྱི་མོལ་ཆུང་མ་ཅིག་བཟོས་ཡོད་ལ་འོར། ང་དེ་འགྲོ་མ་མྱོང་ར། ད་ཡིན་དེ་ཕྱིན་བ་ཟར་འགྲོ། ད་དེ་ནས་སི་ཊར་ཊི་རེད་ཡ། བ་ཟར། ད་ཕ་རའི་ཌེ་དང་མོན་ཌེ་ལ་སླེབས་ན་དངོས་གནས་ཁོ་རང་དཔེ་འཚང་ཁ་ཚ་བོ་བྱས་བ་ཟར་ཡག་པོ་བཀྲམ་གྱི་རེད། ད་དེ་ཡར་སླེབས་རག་ཡོད་ད་གོ། Welcome to Mayo ལ་འདྲི་ད། ད་འདི་བ་ཟར་གྱི་མེན་གེ་ཊི། མན་ཌེ་དང་ཕ་རའི་ཌེ་ཉིན་མོ་དེ་འོ་དེ་གེ་ཊི་རྩ་ནས་ཁོ་ན་ལ་སབ་ཇི་ལོ་ཀལ་སབ་ཇི་འདི་བཀྲམ་གྱི་དེ་བ་ཛར་གྱི་མེན་གེ་ཊི་ཆ་གེ་ས་དེ་ནི་ད་དེ་རིང་ད་གཟའ་ཉི་མ་ར་མེད་རེད་བ་ཛར། འདི་ནི་ཡར་འགྲོ་ར་དེ་བ་ཛར་རེད། དེ་ང་ཚོ་ཕར་ཕྱོགས་སའི་འགྲོ་ཡ་རེད། དེ་ཐེངས་མ་གཅིག་ཁྱེད་ཚོ་བ་ཛར་སྐབས་སུ་ཡང་ངས་སྟོན་གོ་ཨ། ང་ཚོ་གཞིས་ཆགས་ཀྱི་བ་ཛར་ཁྱེད་ཚོ་ལ་ཨེགས་པི་ལོར་ཅིག་བྱེད་གོ་ལས་ཅོ་ཨེགས་པི་ལོར་ལབ་ཀྱི་འདུག་ད་ག་ལ་འོར། ངེད་ཀྱི་བ་ཛར་གྱི་ང་ཚོ་གཞིས་ཆགས་ཀྱི་བ་ཛར་ཊུར་ཅིག་ཁྲིད་གོ་ཨ་ཁྱེད་ཚོ་ལ། ད་པི་སིས་ད་དེ་ནི་ཞེ་པོ་སྐོར་གྱི་ད་ག་ལེ་ཡོད་སྟོན་གོ་ང་ཚོ་ཇ་པ་ཏི་ཀེམ་ད་ཧོ་ཡོད་རོ་དེ་ལ། ད་དེ་སྐད་ཡག་པོ་གོ་གི་ཡོད་མ་རེད། ད་ང་མའིག་གི་དྲན་པ་ཁོ་རང་ཅིག་མའིག་ཉོ་དུས་བཞག་ཤེ། རྗེ་བཙུན་མ་བཅའ་བ་ཤ་ར་བ་ཉན་ཆོག་ལ། ཨི་ནི་ཁྱི་ནི་རང་ཕ་གི་ལག་ན། ད་འགྲོ་དེ་ཁོར་ནི་ཤོར་སེ་ང་ལང་ཀ་ལ་ཡོད། དེ་ཁ་ལག་ཟ་ས་དེར། ཁ་ལག་ཟ་ས་དེར། ཕ་ཏོ་ད་ཀེམ་ར་མེན་ཏོ་ད། ཡོད་མེད་ལག་པ་གཉིས་གཉིས་འཇུས་དེ་ཤ་སྙིང་རྗེ། ཏོ་བི་ཟི་བི་ཟི། པུ་ར་བི་ཟི། ཕ་ཏོ་ད་ཀེམ་ར་མེན་ཏོ་ད། ང་ཚོ་ཡོད་ན་མེད་ན་ཡུ་ཊུབ་པར་རེད། ཡོད་ན་མེད་ན་ཡུ་ཊུབ་པར། ཆ་ལེ་མ་རྒྱག་ཆ་ལེ་མ་རྒྱག་ལོ། ཆ་ལེ་མ་རེད་ད་དངོས་གནས་ལས་ར། ཆ་ལེ་རྒྱག་གི་འདུག་ད་ཡོད་ན་མེད་ན་ཡུ་ཊུབ་པར་རེད་དེ། ད་ཁ་ལག་ཟ་ས་སྐད་གྲགས་ཚ་བོ་རེད་ད་དེ་ག་བ་ཡིན་ན་མི་ཚང་མ་པི་སིས་དང་པི་སིས་ལབ་ཀྱི་འདུག་ད་དེ་རེད། སོ་ལག་པ་ན་ནི་བེ་བི་ཕ་གི་ལ་ཕ་གི་ཕེ་མི་ལི་ཅིག་འདུག་སྙིང་རྗེ་སྤུན་ཀྱག་ཁ་ལག་ཟ་ག་ལས་ཤག་ཁོང་ཚོ་ཡ། དེ་ཕ་གི་ལ་ཉལ་བྱས་ཡིན་པ་ག་ཅི་ན་ཉལ་ས་མི་འདུག་གང་དེ་ལ་བསྡད་ས་བི་མི་འདུག་དེ་ངས་ཕ་གི་ནས་གེ་ཊི་ནས་ཡག་པོ་ཅིག་སྟོན་དགོས་ཨ་ཁྱེད་ཚོ་ལབ་ཡོད། ད་དེ་འདིར་པི་སིས་ལ་འདྲི་ད་འདིར་པི་སིས་ལ་འདྲི་ད། ཨ་ཡོ། ལག་པ་ན་སོ་ཡ་ག་ཅི་ན། ནང་ལོགས་ཁོ་རང་ལ་བེ་བི་ཉལ་ཤ་ཡིན་ན་ཡག་པོ་ཡོད་ན་བསམ་སི་མི་འདུག་རྐུབ་བཀྱག་རེད་དོ། ཨ་ནི་བསྡད་ས་ཡིན་དེ་ལོགས་ཀ་ལོགས་ཀ་ཡོད་རྒྱུ་དེ་ལ་ནི་ཕ་གི་ལ་ཏིས་ཡག་པོ་ད་འོ་དེ་ནི་མི་གང་ཚ་ཤི་ར། ཕ་གི་ལ་གཅིག་འདུག་ར་འོ་དེ་གང་ཚ་ཤི། ད་ནང་ལོགས་ལ་རྐུབ་བཀྱག་ལ་བསྡད་རེད་ཤག་ཨེ་འདྲ་རེད་ད་ཁོང་ཚོ་ཡ། ཡ་མེད་བཏང་དང་མ་བཏང་སོ་སོ་བེ་གི་སྐུ་ཊི་སྒང་ལ་བཞག་དེ་ལས་ཤི། ང་དེ་ཅུ་ནི་ལེན་ག་འགྲོ་ཡིན་པ། ཞི་ནི་མཐོང་སོང་། ད་འགྲོ་དེ་ད། ངས་སྟོན་དགོས་ཡ་ཕ་གི་ནས་ཡང་སྲིད་སྙིང་རྗེ་མོ་མཐོང་གི་རེད་མཇལ་སྟོན་དགོས་ངས། དེ་འདྲའི་ཞིག་དེ་པུ་ར་སྨྱུག་མ་གི་བཟོ་རྒྱུ་རེད་དེ། སྨྱུག་མ་པང་ལེབ། དེ། དེ་རེད། ཁ་ལག་ཟ་ས། དེ་ཡུ་ཊུབ་པར་གཉིས་དེ་དེ་དོ་ཇོ་ལ་ཡ་མི་རེད། དེ་འདྲའི་ཨིན་ཕར་ནས་ཇོ་ལ་ཡ་མི་ར་ད། ང་ཅུ་ནི་ལེན་ག་འགྲོ་ཇོ་ལ་གོ་ཕ་ཡུག་ཤ་ཤི་དུ། རེད་ངའི་ཕྲུ་གུ་ཡ་ནི་ཤོར་སི་ད་ཁ་ལག་ཟ་ཡ་མ་རེད། ཨོ་ལ་ཡིན་དོ་ཁ་ཉལ་ཤ་རེད། ད་ད། འདི་ངའི་ཕྲུ་གུ་རེད། ལྷ་སྒྲོན་འདི་ལྷ་སྒྲོན་གྱི་གཅིག་པུ་རེད། ཆུང་ཤོས་ར། ཆུང་ཤོས་ཁོ་རང་དེ་འདྲའི་ཆེན་པོ་ཆགས་ས་ཤི། ཨ་ཡ་ང་དཔུང་པོ་ཁོ་རང་ན་སོང་ཡིན་འདྲ་ཁྱེར་ར། ཨ་མ། ད་ད་ཡར་ཁ་ལག་ག་རེ་ཟ་དགོས་འདུག་སྐད་ར་འདི་ལ་ཁ་ལག་ག་འདྲའི་འདུག་ལྟ་དགོས་ར། ད་ང་ཚོ་ངས་མདང་གི་ནི་ལ་ས། ཡུ་ཊུབ་བུ་མོ་གཅིག་གིས་ཁ་ལག་ཟ་ག་འགྲོ་ལབ་སོང་ལ་ནི། བུ་མོ་དེ་དེ་རེད། ལྷ་སྒྲོན་ལའིཕ་རེད། ཡུ་ཊུབ་ཆེ་ནལ། ལྷ་སྒྲོན་ལའིཕ་རེད། དེ་ནི་ནོ་ནོ་དབང་མོ་རེད། ཁ་ཤས་ད་མ་སྙིང་རྗེ་ངོ་ཤེས་ཀྱི་ར། ངོ་ཤེས་ངོ་མ་ར་མ། ཤེས་ཀྱི་རེད་ཡུ་ཊུབ་བཟོ་གོ་ར་ཡ། ཨ་ལེ། ཨོ་ཅི་ཟེར་གི་རེད་ཡ་ག་ན་འོ་ར། ཝེ་ལ་ད་ཡིན་ཆོ་ཆོ་ཅི་ཟེར་གི་རེད་ཡ། མི་ལས་ཀ་ཟ་ཟ་ལ་ད་ག་ཕི་ཏི་རེད། ནོ་ནོ་དབང་མོ་ཁོ་ར་རེད། ནོ་ནོ་དབང་མོ་ཡུ་ཊུབ་ཆེ་ནལ་མིང་རེད། ལྷ་སྒྲོན་ལའིཕ་ཡུ་ཊུབ་ཆེ་ནལ་མིང་རེད། ཁྱེད་ཚོ་བྱུང་ན་སྙིང་རྗེ་སབ་སི་ཀ་རའིབ་བྱེད་བཞག་རོགས་ར། སབ་སི་ཀ་རའིབ་ཤེར་ལའིཀ་བྱེད་རོགས་གནང་ཟེར། ཀོ་མེན་ཊི་བྱེད་རོགས་གནང་ཟེར། ད་ཁ་ལག་དེ་ཡེ་ལྟ་གོ་ག་འདྲེ་འདུག་ད་ཁ་ལག་ཟ་ག་མང་པོ་ལས་ཤི་དེ། ལྷ་སྒྲོན་ལའིཕ་ལ། ལྷ་སྒྲོན་ལའིཕ་ནི། རྒྱ་གར་དེ་སུ་ད་དེ་ཤི། खाने के लिए क्या? ངག་ཅོ། ད་ཁ་ལག་ཌི་མན་ཌི་ངེ་མོར། ནོ་ནོ་དབང་མོར། ཁྱེད་ཚོ་ཚང་མ་དེ། དེ་ཕ་གི་ནས་སིན་དཔེ་སྙིང་རྗེ་མོ་མཐོང་གི་རེད། ཁྱེད་ཚོ་ལ་ངས་རྗེས་ལ་ཡག་པོ་ཅིག་བཙལ་འགྲོ་སྟོན་གོ་ད་ལྟ་ང་རབ་ཁ་ཐབ་ཀ་ཅིག་དཔེ་སར་ང་ཕེ་མི་ལི་འགྲོ་ར་ཡང་ངའི་པཱ་ལགས་སེམས་ཁྲལ་ཁོ་རང་ཞིག་རེད་དེ། དེ་སིན་དཔེ་སྙིང་རྗེ་མོ་རེད། སའི་ཇང་ཇང་ཏ་ཇ་ཏ་ཕེ་ཝ་རིཊ་གི་ལ། जी तो खाली नहीं चुमो। फोटो खींच के लाने से ठीक है, आप लोग को यहाँ पे जो अच्छा अच्छा डालते हैं ना। དེ་ཇ་པ་ཏི་ཡོད་དོ། དེ་པུ་ར་ཇ་པ་ཏི་ཇ་པ་ཏི་ཀི་མ་ལ། དེ་ཕ་གི་ལ་ང་ཚོ་གཞིས་ཆགས་ཀྱི་ནང་མི་གཅིག་འདུག་ར། བེ་བི་ཕ་གི་ཉར་ཤག་དེ་པུ་ར་ཇ་པ་ཏི་པུ་ར་ཇ་པ་ཏི། ད་ང་ཚོ་གཞིས་ཆགས་ཨེ་འདྲ་རེད་ད། ཀིམ་ཏོ་ཁོ་ཡོད་ད། ས་ཆ་ཆུང་གཞིས་ཆགས་ཆུང་བ་བྱས་ཡིན་ན་ཡང་ཆུང་ཆུང་ནང་ལ་ར་འདྲ་མི་འདྲ་ཀིམ་ཏོ་ཁོ་ཆུང་མ་ཆུང་མ་འགྲོ་ས་དེ་འདྲ་ཡོད། འདི་ལ་པུ་ར་ཏམ་བུ་ལ་ཏམ་བུ་ཏམ་བུ་ལ་ག་ཅི་རེད། ཏམ་བུ་ལ་ལ་དེ་ཏམ་བུ་ལ། འདི་ཤིང་ཆུང་མ་ཆུང་མ་འདུག་གས། འདི་ཚོ་པུ་ར་འདིར་ཀ་ལར་བཟོ་ཡ་འདྲ་བོ་བྱི་རིལ་བཟོ་ཡ་འདྲ་བོ་ག་རེ་ཡིན་ན་མང་པོ་བེད་སྤྱོད་ཡོད་རོ། དེ་འོ་འདི་སྟབས་དེང་སང་གཞིས་ཆགས་མང་ཆེ་འོ་འདི་སྟབས་བཙོང་སྐོར། ད་ཨེ་འདྲ་རེད། ད་ཁ་ལག་ང་དེ་ཁ་ལག་ང་ཚ་ནི་ག་རེ་ང་ཡིན་སྟོན་གོ་ཨ། ཤོག་ཅེས་ཤོག་བཟང་པོ་བཟང་པོ་མ་སྐྱེ་ཁྲིག་རེད། ཡེ། བཟང་པོ་ཅེས། ད་ག་རེ་ཡིན་ང་ཧང་མ་སྟ་གཅིག་ང་དུ་ར། ཤ་ཤན་ད་ཨ་ག་ཏི་ནི་ད་ཡ་གོ་ནི་གོ་ནི་གཅིག་ཡ་གོ་ནི་རིང་པོ་བྱས་དེ་ཡ་འདི་ལ་ཆེ། ཆེས། ད་དེ་ངས་ཊེསི་བྱས་ནས་ཁྱེད་ཚོ་ལ་སྟོན་དགོས་ར་ག་རེ་རེད། ནིང་ཅི་ཁྲེ། ཁོང་ཚོ་ལ་མེ་ཌམ་དེ་ར་ཀེམ་ར་གོ་ང་ཇུ་ཇུ། ང་ཟོས་ར། ང་རང་ཟོས་འདྲ་ལེ། གཙང་མ་གདོང་མ་ལ་ཟ་ཡ་ནའོ་ན་ལོ་གོ་ཅོ་ཅོ། ཁོང་ད་ཁྱེད་མར་ཨ་ཅི་ད། ཨ་ལུ་ལེ་གི་རེད། ཨ་ལུ་ལེ་གི་རེད་ལ། ཨ་ལུ་ལེ་གི་རེད་ལ། ཁོང་ན་ཨ་ན་དེ་གན་ཆོ་ཁོ་ན། ད་ཉོ་ག་ལ་ན་ཝེ། ཉོ་ག་ལ། ཁོང་ཆེ། ཨ་མ་ཟ་ལི་ཤིག་པོ་མ་ཟ་ལི་ཤིག་ཧ་སུ་བི་ལོ་ནའི་བ་ཤེ་མང་པོ་བི་ཇ་ད་ཐོང་མ་ཅི་ད། ཁོང་ཚོ་གི་དེ་ཅི་ཀིན་འདྲ་ང་ས་ལ་ད་རྫོགས་ཚར་དེ་ཁ་ཤས་ལྟ་བའི་པི་ལེཊ་གང་ཟག་ཁོང་མཉམ་དུ་ཟ་དེ་ཤི། དེ་ཨེ་པལ་ཇུས་མཉམ་ལ་དེ་ཨེ་པལ་ཆུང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 ་གཏུབ་བླུགས་ཤི། དེ་སངས་རྒྱས་ཚེ་རིང་ལ་ཅི་ཀིན་འཇིབ་ནི་སྤྲད་གི་སངས་རྒྱས་ཚེ་རིང་ཟ་དེ་ཤི་ར་སངས་རྒྱས། ད་དེ་ཚོ་མཉམ་དུ་ལས་དེ་ཀུན་ལྷ་སྒྲོན་ནོ་ནོ། ང་ནི་སྐར་མ་དབང་མོ་རེད། ཁྱེད་ཚོ་ངོ་ཤེས་པ་རེད་དེ། ཁ་ལག་ཟ་གི་འདུག་ཀིམ་ཏོ་ཧོ་འདུག་དེ་ཕ་གི་དེ་ཐབ་ཚང་རེད་ཤི། དེ་ཟ་ཉེ་ཚང་མ་འདི་ཟ་ཨ་ཏི་མིའོ་དེ་ཆི་གི་འདུག་རེད་ན་མིན་ཨེ་ལུ་ངམ་དེ་ཨེ་ལུ་ཁོ་ཟ། པུ་ར་ཨོ་ན་གི་དེ་པུ་ར་མུ་ཤོ་ན་མིན། ཨོ་ན་དེ་ཟ་ཨ་ཏི་ཌི་ལི་ཤོ་ན་མིན། ཁ་ལ་རི་ལི་མིན། ཏོ་ངོས་པི་ནི་དེ་ལེ་ཁན་ཆ་མིན། ཨ་མ་ན་ལི་དང་ཤིམ་ལ་ནི་ཡ་འགྲོ་སོང་པི་ནི་ཨོ་ཏོ་དེ་ཆ་མིན། ཨའི་ལ་དྭགས་ག་དེ་ཝའི་ཕའི་ནང་ག་རང་ཨུ་འདུག་རིན་ཆ་ཕའི་ག་ཁོར་ག་རང་། ལ་དྭགས་ག་ད་སིན་ད་འདི་ཏོ་ཁོ། དགུན་ཁ་ལ་ཨེ་འདྲ་སྐྱིད་པོ་ཆགས་རེད། དགུན་ཁ་ལ་ར་པུ་ར་གངས་དཀར་པོ་དཀར་པོ། ཁོ་ཚོ་ནམ་ཤོ་སུ་ཡི་པོ་སིན་པོ་སུ་ཡི་པོ་ཡོང་། ཇུས་མོ་ག་ཟེ་ཅི་ཀིན་ཟ་དེ་ཡོད་ར་ཆུ་མོ་བོ་ལས་འདུག་ད། ཁོ་དེ་དམ་ཆོས་ཆེན་པོ་ཁོ་དེ་ཁོ་བེལ་བེལ་ཁི་ཡེ་འདྲེན་པ་ཅེས་ང་། ཁོ་ད་མེ་བེལ་ཅིག་ཡོད་ད། ཁོ་པ་ལ་རྩ་ལ་ལུས་པ་ལ་ཁ་འཛག་ཅ་ལ་ཉོ་ནི་ཕ་སྐྱལ་ར་ཨེར་པོར་ནས། པ་ལ་མཉམ་དུ་འགྲོ་པ་ལ་མཉམ་དུ་འགྲོ། དེ་ཕག་ཤ་སླེབས་སོ་ཇུས་ཀྱི་ཀ་ཨ་མ་ལས་དགོངས་དག་དེ་ཕག་ཤ་ཞིམ་ཐོག་ཤི་འདུག་གི། དེ་ཨ་ལུ་སངས་རྒྱས་ཨ་ལུ་སྤྲད་གི་ཨ། སངས་རྒྱས་ཨ་ལུ་ཟ་ཟ་ཡིན་ནས་མ་ཡང་སྤྲད་གོ་ཨ། ན་གོ་ད་ཨ་ལུ་པུ་ར་ནོང་ཐ་ནོ་ལ། ངོས་ནས་ཆབ་ཏེ་ཆབ་ཏེ་ཡིན། ཁ་ལག་ང་རྒྱུ་རེད་ཨ་ད་ད་ང་ཚོ་ད་ད་ནེག་སི་ཊི་དང་ཇུས་དང་དེ་འཐུང་གི། ཤ་ཡོད་སོ་ལ་ཙི་དེ་ཡང་ཕིལ་ཊར་ཤ་དེ་ག་རེ། ད་ང་ཚོ་སི་ནེག་སི་པུ་ར་ཟ་ཚར་ཡིན། ད་ཁོང་ཚོ་རིལ་འགྲོ་བཟོ་ག་འགྲོ་ཟེར་ར། དེ་ང་ཚོ་ཁ་ལག་ང་ཡིན་བེ་བི་ལ་ཆུ་ང་ཡིན་པ་ཆུ་ལས་སོ། བེ་བི་སངས་རྒྱས་ག་ནི་དེ་དེ་བྱས་ཡིན། ཁོང་ཚོ་རིལ་བཟོ་ག་འགྲོ་ཟེར་ར། ད་ཡང་ཁོ་ཧ་གོ་ཡ་ཁོ་ལོས་བྱས་ན་ནི་ང་སྨྱོན་པ་བཟོ་ག་ར་དེ་འགྲོ་རིལ་ད་གཡུག་ཤོད་ར་ཁོ་ར་ལྐུག་ག་རྒྱུག་དེ་འོ་ཁེ་ར་སངས་རྒྱས། ཨ་མ་ཨ་མ་ང་ནི་དེ་བྱ་འོ་ར། ཁོ་རང་ཚོ་རིལ་བཟོ་ག་འགྲོ་ཟེར་ང་ནི་དེ་བྱ་འོ་ར། ཆུ་འཐུང་གས་མ་ཏོ་ཏོ་ཨ་ལུ་པུ་ར་འདི་ཏོ་ནི་གཡུག་ད་ནི་ཏོ་ཏོ། ཨོ་ལེ་ས་ཇ་ཚིང་ཚིང་། ཧའི་ཀ་ཏ་ཀི་ཏི་ཡ། ཏོ་ཏོ་ད་འདི་ཚར་མི་འདུག་བ་པ་རེ་གཅིག་སུ་གཅིག་སུ་ཡི་འདུག་ཨ་ལ་ལུག་ཏ་ལེ་ར་ཡུ་ཊུབ་ཀ་ཧ་ཡིག་པ་པུ་ར། ཁ་ལག་སླེབས་སོང་། ཁ་ལག་སླེབས་སོང་། ད་ ད་ང་རང་ཁ་ལག་ད་ངེད་ཀྱི་པུ་ར་བཀོག་ཚར་ཡིན་དེ་བེ་བི་ལ་སྤྲད་དེ་ཡོད། ཟ་བ་ཡི་ཟ་ཡི་མིན་ནི། དེ་སྒུག་དེ་ཤི་གའོ་འདུག་མོ་ལ་སྒུག་དེ་ཤི་མོ་ལེ་མི་འདུག་དེ་ཁོ་ཨ་མ་སྒུག་ཁོ་ཨ་མ་ལ་སྒུག་དེ་ཤི། ང་བེ་བི་ལ་སྤྲད་དེ་ཡ། पानी चिल है क्या? སངས་རྒྱས་དོ་སངས་རྒྱས། ठंडा पानी। སངས་རྒྱས་དོ་སངས་རྒྱས། ནོ་ག་རི་ལུག་ནི་ལོ་གི་ལཱས་ཀ་ལུག་ནི་ཨན་ཆོ་ལ། སངས་རྒྱས། དེ་ཡ་ཁ་ལག་ཞིམ་མི་འདུག་ཁ་ལག་འདི་གམ་ཞིམ་མི་འདུག་བེམ་བུ་ཤུཊ་བྲོ་བ་འདི་གི་ཏིས་སྐྱབས་རྒྱུ་འདུག་ར། གཞན་པ་མི་འདུག་ཡིན་ནའི་འདི་གཉིས་ལ་སི་ནེག་སི་ཡག་པོ་འདུག་ཅི་ཀིན་དང་ཕག་ཤ་ཡ། འདི་ལྟ་ཡང་བེམ་བུ་ཤུཊ་གི་ཏིས་སྐྱབས། གཞན་པ་ལྟ་ཡང་ཟ་ནི་མ་འགྲོ་ཡིན་འདྲ་རེད། ས་ཆ་ཁྱིམ་དུ་ཁོ་ཡོད་སིན་ཡོད། ཁ་ལག་ཞིམ་མི་འདུག་ད་སངས་རྒྱས་ཚེ་རིང་སྤང་ལ་ཁྱིམ་དུ་ཁོ་འགྲོ་དེ་ཤི། སངས་རྒྱས། སངས་རྒྱས་ཨ་མ་ལྟོས་ད། སངས་རྒྱས་ཨ་མ་ལྟོས་ད། ལྟོས་ད། ཨ་ཙི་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 ཨ་ཙི། ག་ལེ་ག་ལེ་ཤ་མ་ག་ལེ་ག་ལེ། ཤོག་ཤོག་སངས་རྒྱས་ཤོག་སངས་རྒྱས། ད་ལྟ་ཡང་འཐོམས། ད་ད་འོ་ད་དེ་གིར་ད་ཁོ་སྤང་ལ་ལང་ཆུང་ད་ཤི་ཡ། སྙིང་རྗེ་ང་ཚོ་ལེན་ག་སླེབས་ཏེ། བུ་མོ་མཛེས་མ། ང་ཚོ་ལེན་ག་སླེབས་སོ། ང་ཚོ་ལོག་འགྲོ་ཡི་རེད། ད་ཚར་སོང་ར། ཁ་ལག་ཟ་ཚར་ཡིན། རྩེད་མོ་རྩེ་ཚར་ཡིན། ད་ལོག་འགྲོ་ཡི་རེད། ལེན་ག་སླེབས་ས། ལེན་ག་ང་ཚོ་ཁྱེད་འགྲོ་མཁན་སངས་རྒྱས་ང་གཉིས་ལེན་ག་སླེབས་ས། སངས་རྒྱས་ང་གཉིས་ཀྱི་ཌྲའི་ཝར་ག་ཅི་ན་སྐུ་ཊི་སོ་སོ་གཅིག་པུ་བཏང་ན་ཐག་རིང་པོ་ར། དེ་འོ་དེ་གི་བྱེད་ཀྱི་འདུག་ཡ་ཡ་དེ་ངས་འགྲོ་གི་འགྲོ་གི་སྟོན་གོ་ཨ། ང་ཚོ་ལོག་འགྲོ་ཡི་རེད། ཆར་པ་བརྒྱབ་ས་རེད། ང་ཚོ་མགྱོགས་པོ་མ་ལོག་ན་ཆར་པ་བརྒྱབ་ས་རེད། མཆོད་རྟེན་སླེབས་རུ་འདུག་མཆོད་རྟེན་ནི་ཀ་ཞིག་གོ་ཅིག་ད་ཆབ་ཅིག་བུད་དང་། དེ་ཀེམ་ཤི་བ་གི་མཆོད་རྟེན། མི་པུ་ར་དེ་ལ་སླེབས་ཀྱི་སྐོར་ར་རྒྱག་ག་དེ་སྐོར་ར་རྒྱབ་དེ་ད་སྙིང་རྗེ་མོ་མོ་པོ་པོ་དེ་སུ་དེ་མཆོད་རྟེན། གཟིགས་པོ་རྒྱག་དོ། དེ་ད་ག་རང་རེད། དེ་ནི་ཡར་འགྲོ་ཡ་རེད། ད་ནང་སླེབས་ནས་ཐུག་གོ་ཚང་མ་ལ། ཡ་ད་ནང་འབྱོར་ཚར་ཡིན། ཕ་གི་ལ་ཁོང་ཚོ་ལ་བའི་ལབ་ལོང་མི་འདུག་དཀོན་མཆོག་གསུམ། ཁོང་ཚོ་ཕ་ཡོང་དུས་སྐབས་སུ་ལ་ཁོང་ཚོ་བི་ཌི་ཡོ་བཟོས་པར་རྒྱབ་བི་ཟི་རེད་ཤག་དེ་ཆར་པ་རྒྱབ་ས་འདུག་ལ་ནི་ང་སྔོན་ལ་སླེབས་ཤག་ཡིན་པ། ཡང་ཆར་པ་རྒྱབ་ན་ཕྲུ་གུ་བང་གི་ར་བ་དེ་ཆར་པ་རྒྱབ་ས་སྟེ་མིག་ཤེལ་པུ་ར་བང་ཚར་སྟེ། འོ་དེ་གི་མགྱོགས་པོ་ལོག་སླེབས་ཡིན། དེ་དེ་རིང་ང་ཅི་ད་ག་རང་ཡིན། ལྟོ་ད་ཁོ་ནང་སླེབས་པ་ད་ལྟོ་ད་ཁྲེབ་ཏོ་གར་ཅི་དེ་ཤི། ཕ་གི་ལ་ནི་དེའི་ཚོད་མེད་གི་ག་འདྲི་འདུག་ཁྱེད་ཚོ་མཐོང་ས་ལྟོ་ད་ད། ད་ད་ལྟོ་ད། རྨོ་མོ་ཆ་ད་ཏིས་འགྲོ་ཡ་ཡོད་རྒྱུ་འདི་ཡང་པུ་ར་འཕྲོ་བརླག་བཏང་ས་རེད་ཁོ། སངས་རྒྱས་བའི་ཆི་ཚང་མ་ལོ་ཚེ་རིང་ཆི། སངས་རྒྱས་ཚེ་རིང་ལ། དེ་ཚང་མ་ལོ་ལ་ཚེ་རིང་བླ་མས་སྐྱོབ།